སྲིད་འཛིན་ཨེར་དོ་ཝན་གྱི་རྒྱབ་སྐྱོར་བ་སྟོང་ཕྲག་མང་པོ་ཡིས་ཨེར་དོ་ཝན་ལ་འོས་བསྡུ་གྱི་རྒྱལ་ཁ་ཐོན་ནས་བསྐྱར་དུ་ཐུར་ཁེའི་སྲིད་འཛིན་ལ་འདེམས་ཐོན་བྱུང་བ་ལ་དགའ་སྟོན་རྟེན་འབྲེལ་ཞུ་གི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་མཆོག་ཚུད་པའི་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་མང་པོ་ཞིག་གིས་ཀྱང་ཨེར་དོ་ཝན་ལ་རྟེན་འབྲེལ་གྱི་འཚམས་འདྲི་ཞུས་གནང་ཡོད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་ཨེར་དོ་ཝན་གྱིས་ཨ་རི་ས་ནས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཉོ་སྒྲུབ་བྱ་རྒྱུའི་སྐོར་ནས་བཤད་སོང་། He still wants to work on something. ངས་ཀྱང་སུའེ་ཏན་དེ་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་སྐོར་ནས་བཤད་པ་ཡིན་ཞེས་གསུངས་འདུག། Until I get that done. དེ་སྔ་ཐུར་ཁེ་ཡིས་ཨ་རི་ས་ནས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཚུད་པའི་ཁྱོན་ཨ་སྒོར་ཐེར་འབུམ་20་ཡི་གོ་མཚོན་ཉོ་སྒྲུབ་བྱ་རྒྱུའི་རེ་འདུན་བཏོན་ཡོད་པ་ལ། བྷའི་ཏིན་གཞུང་འཛིན་གྱིས་མོས་མཐུན་བྱུང་ཡོད་ཀྱང་ཨ་རིའི་གྲོས་ཚོགས་འཐུས་མི་ཚོས་དེ་ལ་མོས་མཐུན་བྱས་མེད་པ་རེད། ཨ་རིའི་གཞུང་གིས་ད་ལྟ་ཨ་མི་རི་ཁ་དང་ཐུར་ཁེའི་བར་གྱི་འབྲེལ་བ་ནི་ཚོང་གི་འབྲེལ་བ་ཞིག་ལ་ངོས་ལེན་བྱས་མེད་པ་རེད། That is not a condition. དེ་ཆ་རྐྱེན་དང་ཚོང་གི་འབྲེལ་བ་གང་ཡང་མ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་སྔ་ས་ནས་ཐུར་ཁེ་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་བཙོང་རྒྱུ་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་རྗེས་2022་ལོའི་སྤྱི་ཟླ་5་པའི་ནང་དུ་སུའེ་ཏན་དང་ཧྥིན་ལན་རྒྱལ་ཁབ་གཉིས་ནུབ་ཆིངས་ཁོངས་སུ་ཞུགས་རྒྱུར་ཡར་ཞུ་བྱས་ཡོད་པ་དང་། ད་ལོའི་སྤྱི་ཟླ་4་པའི་ནང་དུ་ཧྥིན་ལན་རྒྱལ་ཁབ་དེ་དངོས་སུ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་ཐུབ་པ་བྱུང་ཡོད། ཡིན་ནའི་ནུབ་ཆིངས་ཀྱི་ཚོགས་ཞུགས་རྒྱལ་ཁབ་ཐུར་ཁེ་དང་ཧང་ག་རི་གཉིས་ཀྱིས་སུའེ་ཏན་གྱི་ཡར་ཞུ་ལ་རྒྱབ་སྐྱོར་བྱས་མེད་པ་དང་། ཐུར་ཁེའི་ཕྱོགས་ནས་སུའེ་ཏན་གྱིས་འཇིགས་སྐུལ་རིང་ལུགས་པ་ཚོར་སྦས་གསང་བྱས་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཚོས་རིང་མིན་སྤྱི་ཟླ་7་པའི་ནང་དུ་སྐོང་ཚོགས་བྱ་འཆར་ཡོད་པའི་ལྷན་ཚོགས་ཐོག་ཏུ་སུའེ་ཏན་དེ་བཞིན་ནུབ་ཆིངས་ཁོངས་སུ་ཞུགས་ཐུབ་རྒྱུའི་རེ་བ་བཅངས་བཞིན་ཡོད། What we are going to see is a bit of a last minute. ནུབ་ཆིངས་སྒྲིག་འཛུགས་ཀྱི་ལྷན་ཚོགས་མ་ཚོགས་སྔོན་གྱི་དུས་ཡུན་སྐར་མ་1་གི་ནང་ལ་གནས་སྟངས་དེ་ལ་འགྱུར་ལྡོག་ཆེན་པོ་འགྲོ་སྲིད་པ་རེད། གཅིག་བྱས་ན་ལྷན་ཚོགས་དེ་འཚོགས་པའི་ཉིན་མོ་དེ་ག་རང་ལ་གནད་དོན་དེ་ཐག་གཅོད་བྱུང་གི་རེད། Night of the summit. ཡང་ཉམས་ཞིབ་པ་ཚོས་དེ་ནི་རྙོག་འཛིང་ཆེ་བའི་ཚོང་གི་འབྲེལ་བ་ཞིག་རེད་ཅེས་བརྗོད་འདུག། It's never 100%. དེ་100%་ང་ཚོ་ཡི་ས་ལ་ལངས་གི་མ་རེད། ཡིན་ནའི་ང་ཚོ་ཡིས་དེ་ང་ཚོ་དང་བར་ཐག་50%་ཙམ་ལས་མ་བརྒལ་རྒྱུའི་རེ་བ་རྒྱག་བཞིན་ཡོད། ཚད་ངེས་ཅན་ཞིག་གི་ཐོག་ནས་བཤད་ན་དེ་བྷའི་ཏིན་དང་ཨེར་དོ་ཝན་ཁོང་གཉིས་མི་སྒེར་གྱི་འབྲེལ་བ་ལ་རག་ལས་བསྡད་ཡོད་རེད། ཕན་ཚུན་གྲོས་མོལ་བྱ་རྒྱུ་ནི་གོམ་པ་དང་པོ་དང་ཐབས་ལམ་ཡག་ཤོས་དེ་རེད་བསམ་གྱི་འདུག། The call is a good first step. ཨེར་དོ་ཝན་གྱིས་ཨུ་རུ་སུའི་བཙན་འཛུལ་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཏེ་ཡུ་ཁུ་རེན་ལ་མི་མེད་གནམ་གྲུ་སོགས་ཀྱི་རོགས་སྐྱོར་བྱས་ཡོད་ཀྱང་། ནུབ་ཕྱོགས་དམངས་གཙོ་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་བཅད་པར་སྐྱོན་བརྗོད་དང་སྦྲགས། མོ་སི་ཁོ་དང་ཚོང་དོན་གྱི་འབྲེལ་ལམ་རྒྱ་སྐྱེད་གཏོང་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།